ཆ་བྱད་དེ་དབྱིབས་ཆ་ཚུལ་ལ་སོགས་པ་ད་ཁིར་གི་ཚད་ལྡན་དུ་བཤད་རྒྱུའི་ནང་ན་གསུངས་ཡོད་ནི་རེད། འདིའི་རིང་ཐུང་འདི་མོ་ཟིག་བྱས། རོ་ཁྲ་འདི་མོ་ཟིག་བྱས། ཁ་གི་ནོ་འདུག་འདི་མོ་ཟིག་བྱས། དབྱིབས་ག་མོ་ཟིག་བྱས་དེ་དེར་ཀ་ཁེར་ཁེར་གསུངས་ཡོད་ནི་རེད། བཤད་རྒྱུད་ཀྱི་ནང་ན། ཡང་དེའི་འཕྲོ་ནས་ད་ནད་ཀྱི་ཟུག་རྔུ་འབྱིན་ཅིང་ཞི་བར་བྱེད་པའི་ཐབས་རེད། ད་གང་ལྟར་བྱས་ཀྱང་ངོ་མ་ནད་ཀྱི་ཟུག་རྔུ་ལས་སྐྱེས་པོ་རེད། དེ་མོ་ཞིག་ཡ་ད་ཆ་བྱད་དཔྱད་ཀྱི་གནས་དང་བདུན། དེའི་འཕྲོ་ནས་ཐ་མལ་ནད་མེད་ཀྱི་གནས། ཐ་མལ་ནད་མེད་དེ་ག་ལས་ཀྱི་དགོས་ནི་རེད། ཅང་བྱུང་མེད་ན་དེ་སྨན་དེ་དགོས་ནི་རེད། དེ་དགོས་ནི་རེད། ཐ་མལ་ནད་མེད་ལ་ཚེ་ཡུན་རིང་ང་གནས་སྐྱིད་དགོས་ནི་རེད། གང་གི་ནད་མེད་ལ་ཚེ་ཡུན་རིང་ང་གནས་སྐྱིད་པོ་དགོས་ནི་རེད། དཔེར་ན། ཟ་མ་ཟིག་ཟ་དགོས་ན་ཟ་མ་དེ་འུ་སྨན་ལྷག་ལོག་གི་ཉེས་པ་ཡོང་གི་མ་ཟིག་ག་བསྡད་བཏང་ན། འུ་དེ་ཁྱེད་རྣམ་པས་དེ་གོ་ཨེ་མྱོང་། འུ་ཆོ་ས་གེ་ར་རྒྱལ་བ་པཎ་ཆེན་ཚོ་ན་འདྲ་འདི་མོ་ངས་ང་ཚར་རྒྱུ་ཡོང་གི། ཡིད་བཞིན་ནོར་བུ་འདི་ལ་སྨན་དགོས་མེད་ཀ། ང་ཚར་རྒྱུ་ཡོང་གི། ངོ་མ་ཡིད་བཞིན་ནོར་བུ་འདི་ལྟ་བུ་ལ་སྨན་མི་དགོས་ཚེ་འུ་ལ་སྨན་དགོས་ནི། དེ་ལྟ་ན་འདི་རྣམ་པ་བླ་སྨན་ཡོད་ནི་རེད། བླ་སྨན་ཡོད་ན་བླ་སྨན་གྱིས་ནངས་རི་སྔ་ཕྱི་གི་ཕྱག་ཙམ་འབུལ་ནི་རེད། ནངས་རི་སྔ་ཕྱི་གི་ཕྱག་ཙམ་འབུལ་བཏང་ན་དེ་རིང་གི་ཉི་མ་འདི་ད་ཁོང་གི་འདུ་བ་དེ་འཁྲིད་གི་ཡོད་ཀ་མེད་གི། འདུ་བ་གསུམ་པོའི་ནང་གི་གང་ཤས་ཆེ་གི་དེ་ལྟོས་དང་འུ་ཁིར་གི་ཡི་གེ་བྲིས་ནས་གསོ་ཐུབ་པ་དེ་བྱེད་ན་གསོ་ཐུབ་གི། འདི་བསྐུ་རྒྱུ་དེ་བསྐུ་རྒྱུ་དེ་ཆོག་ནི་མ་རེད། ཁོང་གི་འདི་འཐུང་རྒྱུ་ག་འཐུང་རྒྱུ་དེ་དེ་ཆོག་ནི་མ་རེད། དེ་ལོ་ཡོད་ནི་མ་རེད། མ་ཡིན་པའི་དེ་རིང་ཟ་མ་སྲིད་ཇུས་འདི་མོ་དགོས་གི་ཟེར་ན་འདི་དྲོད་ཀྱི་ཕྱོགས་ནས་འདི་མོ་དགོས་གི། ནངས་རི་འདི་མོ་ཞིག་དགོས་གི། ཉིན་གུང་འདི་མོ་ཞིག་དགོས་གི། ཕྱི་དྲོ་འདི་མོ་ཞིག་དགོས་གི། དེ་མིན་ནས་བསྐུ་མི་ཆོག་དེ་དང་ནི་སྨན་པའི་ཡི་གེ་བྲིས་ནས་ཁྱི་དེ་མ་ར་བྱིན་བཏང་ན། ཇ་མ་གི་དེ་བསྐུས་ནས་དེ་དྲང་རྒྱུ་གི་ནང་ནས་ཇ་མ་གི་ཁྱི་འདི་བསྐུ་རྒྱུ་གི་ནི་དེ་ར་ཧང་ཆ་བོ་ནི་མ་རེད། ཡི་གེ་ནོར་རི་ཁོང་གི་འདི་བསྐུ་རྒྱུ་གི་དེ་ར་ཧང་ཆ་བོ། དེ་དེ་མོ་ཞིག་རེད། ཐ་མལ་ནད་མེད་ཀྱི་བཅའ་སྲོལ་དེ་མོ་ཞིག་ཟ་མ་གི་བཅའ་སྲོལ། སྤྱོད་ལམ་གི་བཅའ་སྲོལ། མར་སྒོ་གི་ཞིག་ན། ད་ཁྱེད་རྣམ་པས་གོ་རྒྱུ་རེད། རེབ་གོང་གི་འཇིགས་མེད་པཎ་ཆེན་ད། འཇིགས་མེད་དམ་ཆོས་རྒྱ་མཚོའི་གསུང་འབུམ་འདིར་འདི་ན་ཡོད་ཀ་ད་ཡོད་དེ། འཇིགས་མེད་དམ་ཆོས་རྒྱ་མཚོ་དྲི་མེད་བཟོ་ད་ཁྱེད་རྣམ་པའི་ཐུགས་ཀ་བ་ཡི་ཚད་ཀྱི་ཡོད་ད་དེ་རང་ནང་ཀ། མདོ་དབུས་ཁམས་གསུམ་ན། འཇིགས་མེད་དམ་ཆོས་རྒྱ་མཚོའི་དྲི་མེད་ད་བོད་ལས་ད་བ་ནི་རེད། དེ་བ་སྐུ་མདུན་ནས་ང་ལོ་གཅིག་གཉིས་ཀ་འདུག་མྱོང་བ་ར། དེ་བ་སྐུ་མདུན་ནས་ར། ཞི་བ་ར་ཁོང་གི་སྤྱོད་ལམ་ར་གཅིག་རེ་ཁྱད་དུ་ཞབས་དྲུང་གི་ཕྱག་ན་ཡོད་ནི་མིན་ནི་ཁོང་རིག་གི་དབང་ཆ་ཁེར་ཟེར་ཡོད་ཀྱི་མ་རེད་བ། མར་སྒོ་གི་ཞིག་ར་དགུན་ཁ་ས་ཉི་ཁང་བ་ཉི་རུམ་གི་ནང་ནས་བཞུགས་རྒྱུ། དབྱར་ཁ་ཐོག་སོ་ནས་འཁྱག་སོ་ནས་བཞུགས་རྒྱུ། དེ་བ་སོ་དེ་ཟུར་ར་འདི་ཉི་མ་གི་ནས་དེ་ཁུར་སེང་གི་ཐག་གི་བཅད་ད་ཟུར་ད་ཟུར་དགོས་ན་ཡ་དེ་འགྱོ་རྒྱུ་མིན་ནི། ད་ཕྱིར་མ་ར་ཁོང་ནང་གྲོ་སོ་འགྱོ་དགོས་ན་ཡ་དེ་འགྱོ་རྒྱུ་མིན་ནི། ཁོང་རྣམ་པ་དེ་གང་ས་མེད་ལ། དེ་ལ་ད་ཐ་མལ་ནད་མེད་དེ་ནས་བཤད་ནོ་ཞིག་ཡ། ད་སྨན་ལྷག་ལོག་པའི་བྱེད་སྤྱོད་ལ་སོགས་པ་རྐྱེན་གྱིས་མ་བསྒྱུར་ནོ། ནད་གིས་མ་གཞི་ག་ལུས་ཐ་མལ་བ་ཚེ་སྲོག་རིང་དུ་གནས་པར་བྱེད་པའི་ཐབས་བསྟན་པ་ལ་ཐ་མལ་ནད་མེད་ཀྱི་གནས་རེད། ཡ། དེའི་འཕྲོ་ནས་ད་ངོས་བཟུང་རྟགས་ཀྱི་གནས། ད་ནད་ངོས་འཛིན་གྱི་བོ་རེད། གཞི་རྟགས་གསོ་བ་གསུམ་གྱི་ནང་གི་རྟགས་ཀ་རེད། ད་ཅིག་བཤད་ནོ་འདིར་ཀ་གཞི་གི་ནང་གི་རེད། གཞི་རྟགས་གསོ་བ་གསུམ་ཡོད་དེ་ནོ་གི་གཞི་ཏག་ཏག་པོ་རེད། ཡ། ད་རྟོགས་པ་ལ་ནད་ལ་བརྟག་དཔྱད་པོ་རེད། ད་ནད་ལ་བརྟག་དཔྱད་པོ་དེ་ད་རྣལ་འབྱོར་གྱིས་ནད་དེ་ངོས་བཟུང་བྱེད་ཐུབ་པ་ནད་རྟགས། ནད་རྟགས་ཆེ་ཡོད་གི་དེ་ནད་རྟགས་དངོས་སུ་སྟོན་རྒྱུ། དེའི་འཕྲོ་ནས་ཁྱོད་རྩ་ཆེ་གཉིས་ཀྱིས་ལྟ་རྒྱུ། ཁ་གི་དྲི་བ་གིས་ལྟ་རྒྱུ། འོར་གི་ད་བཤད་རྒྱུད་ཆི་ལས་སོང་ན་འོ་བཤད་རྒྱུད་ཀྱི་ནང་ན་ངན་གཡོ་སྐྱོན་རྟགས་ཟེར་ནི་དགོས། ངན་གཡོ་སྐྱོན་གྱིས་རྟོགས་པ་ཟེར་ནི་དགོས། དེ་ཐུབ་དགོས་ནི། དེ་ད་ནད་པ་གཡོ་སྒྱུ་ཙ་ན་སྨན་པའི་གཡོ་སྒྱུ་གི་ཚུལ་བསྟན་ནས་རྟགས་སུ་དགོས་ནི། ནད་པ་གཡོ་སྒྱུ་ཙ་ན་སྨན་པའི་གཡོ་སྒྱུ་གི་ཚུལ་བསྟན་ནས་རྟགས་སུ་དགོས་ནི། དེ་བཤད་རྒྱུད་ཀྱི་ནང་ནས་དེ་གཙོ་རྒྱུ་རེད། ངན་གཡོ་སྐྱོན་རྟགས། འོ་ཡ། དེ་ལ་སོགས་པའི་ཚུལ་དུ་སྟོན་དགོས་ནོ་དེ་ཉིད་ང་ད་ངོས་བཟུང་རྟགས་ཀྱི་གནས་དང་དགུ་དེ་ནས་ནད་ངོས་འཛིན་གྱི་བོ་གི་གནས་དེ། དེའི་འཕྲོ་ནས་ད་གཞི་རྟགས་གསོ་བ་གསུམ་གྱི་ནང་གི་གསོ་ཐབས་རེད། གསོ་བྱེད་ཐབས་ཀྱི་གནས་དང་བཅུ་དེ་ནས་ད་དཔེ་བཟུང་ནས་ཡིན་གྱི་ན། རྣལ་འབྱོར་གྱི་ནད་དེ་ཚོ་རིགས་ཀ་ཞི་བའི་ཐབས་ཀྱི་སྒོ་ནས་གསོ་ཚུལ། ཁྱད་པར་གྱི་གསོ་ཚུལ། དེའི་འཕྲོ་ནས་དཔེ་བཟུང་ནས་ཡིན་གྱི་ན་དེའི་གསོ་ཚུལ་དེར་ཀ་ཤེས་སོང་ན། ཉི་མ་ར་བ་མོ་ལྟ་བུ་རེད་ནི། ཐང་ང་བ་མོ་བཞག་ན་སྒོ་ནས་ཉི་མ་ཤར་བཏང་ན་བ་མོ་ར་ང་ཤི་བྱུང་ནོ་དེ་ལྟ་བུ་རེད། གསོ་ཐབས་ལ་མཁས་ན་དེ་མོ་རེད། ད་ནི་ཅིག་གཞི་རྟགས་གསོ་བ་གསུམ་པོ་གི་དོན་དག་བཤད་རྒྱུད་ཀྱི་འོ་ཡ། བཤད་རྒྱུད་ཀྱི་དགོངས་པ་གི་ནང་ནས་ད་གི་ཅིག་གཞི་རྟགས་གསོ་བ་གསུམ་པོ་བཤད་ཚར་ད། དེའི་འཕྲོ་ནས་ད་བཤད་རྒྱུད་ཀྱི་མཇུག་དག་ཏུ་གོ་ན་གང་ཡོད་ནི་རེད་ཟེར་ན། ད་བྱ་བྱེད་སྨན་པའི་གནས་ཡོད་ནི། བྱ་བྱེད་སྨན་པའི་གནས་དེ་ན་ད་དཔེ་བཟུང་ནས་ཡིན་གྱི་ན། ད་ གོང་གི་གཞི་རྟགས་གསོ་བ་གསུམ་གྱི་བྱ་བ་བྱེད་མཁན་པོ་དེ་སྨན་པ་རེད། སྨན་པའི་གནས་ན་ད་སྨན་པ་བླ་ན་མེད་པ། སྨན་པ་མཆོག་རབ་འབྲིང་ཐ་ཡིན་ནི་ད་སྨན་པའི་དབྱེ་བ་བཀར་ནི། ད་སྨན་པའི་རྒྱུད་དྲུག་ཟོ་དེར་ཀ་སྨན་པའི་དམ་ཚིག་ཟོ་ར་ཀ་གི་ནི་ཁ་ཚང་ན་ཡོད་ནི་རེད། ད་སྨན་གྱི་གཞུང་ལ་བརྟེན་ནས་བྱང་ཆུབ་སེམས་དཔའི་ལམ་ཉམས་སུ་ལེན་སྲོལ་ཁ་ཚང་ན་དེ་ན་ཡོད་ནི་རེད། ད་དེ་རེད། བྱ་བྱེད་སྨན་པའི་གནས་དང་ནི། 11་གནས་སུ་ཤེས་པར་བྱའོ། དེ་ནི་ད་རྒྱུད་11་པོ་དེ། ད་བྱ་རྒྱུད་ཀྱི་ནང་གི་གནས་11་པོ་དེ་ཁོང་གི་དེ་རིང་ད་ཁྱེད་རྣམ་པ་གཅིག་ཤེས་བཏང་ནོ་གི། ད་དེ་མོ་ཟིག་རེད་ཡ། ཡན་ལག་བརྒྱད་དུ་ཤེས་པར་བྱའོ་ཟེར་དང་། ད་གཞུང་གི་ཡན་ལག་བརྒྱད་འདི། ཡན་ལག་ཟེར་དང་ན། རྒྱུད་དང་རབ་རྒྱུད་ཀྱི་ནང་ན། རྒྱུའི་ཡན་ལག་གྲོགས་ཀྱི་ཡན་ལག་ཆ་ཤས་ཀྱི་ཡན་ལག་ངོ་བོའི་ཡན་ལག་དེ་མོ་ཡན་ལག་སྤྱིར་བཏང་གི་ཡན་ལག་ཟེར་རྒྱུ་དེ་དེ་མོ་ཟིག་གི་རིགས་བཞི་ཡོད་ནི་ཡིན་ཟིག་འདི་ནི་ད་ནད་གསོ་བའི་ཡུལ་གྱི་ཡུལ་དེ་ཡན་ལག་ཏུ་བྱས་ནས་ཡན་ལག་བརྒྱད་ཀྱི་དང་དང་ཟེར་གི། གསོ་བྱེད་ཀྱི་ཡན་ལག་གཉིས་པ་དེ་ཆེ་བའི་ཕྱིར་ན། འདི་ཡན་ལག་གི་དབྱེ་བ་གི་ནང་དུ་ངོ་བོའི་ཡན་ལག་ཡིན། དེ་ལྟར་ན་ད་སྨན་མཆོག་ལས། ཡན་ལག་བརྒྱད་དུ་འཇོག་པ་ནི་ལུས་སྤྱི་ལ་ཁྱབ་ཅིང་བེམ་པོ་ལ་མ་འདུས་པའི་ནད་རྣམས་གསོ་དགོས་པའི་ཡན་ལག་གཅིག་ཏུ་བཞག་པ་དང་། གཞན་ནི་བདུན་ནི་རང་རྐྱ་ཐུབ་པའི་དོན་གྱིས་བརྒྱད་དུ་བཞག་གོ་རེད། ད་འུ་ཅག་ཁ་སང་བརྟེན་པ་ནད་ལ་བརྟེན་ལུས་ཀྱི་མྱིང་བཏགས་ནི་རེད་དེ་ནི། ལུས་ཟེར་བཏང་ན་ཡན་ལག་བརྒྱད་དུ་དང་པོ་ལུས་བཞག་བཏང་ནི། དེ་ཡི་སྟེང་ན། འདི་ནད་ཐམས་ཅད་ཀྱི་ནང་ནས། ད་ང་ཚོས་དཔལ་ལྡན་གསོ་བ་རིག་པའི་རྒྱུད་འདིའི་ནང་ན་ལེའུ་156་གི་ནང་ན། ལེའུ་70འི་སྐོར་དུ་ད་ལུས་ཀྱི་སྐོར་འདི་དགོས་ནི་རེད། ལུས་ཀྱི་སྐོར་དེ་འདི་དགོས་ནི་རེད། ལེའུ་70་དུ་ད་ལུས་ཡིན་ནོ་དེའི་སྐོར་འདི་དགོས་ནི། དེ་མི་ཚེ་ཆ་བོ་ད་ཡན་ལག་མི་ཚེ་ཆ་བོ་ཡན་ལག་མི་ཚེ་བདུན་པོ་གི་སྒེར་གྱི་སྐད་ན་འདུག་སྒེར་གྱི་སྐད་ན་འདུག་ཁིར་ཚོ་ནད་ལས་ན་ནད་ལ་རང་རྐྱ་ཐུབ་ནོ་གི་སྒེར་གྱི་སྐད་ན་འདུག་ཡིན་ཙང་ནི། ད་དེ་མོ་ཟིག་གི་ཡང་ཅིག་ཞིབ་ཆ་ཟིག་ར་འཇལ་གི་ཡོད་ནི་རེད། འདི་དེ་མོ་ཟིག་གི་ཞིབ་ཆ་ཟིག་འཇལ་སྲོལ་ར་ཡོད་གོ་གི། ད་དེ་མོ་ཟིག་དེ་ནས་ད་ཅི། ད་བྱ་རྒྱུད་ཀྱི་གནས་11་དུ་ཁོང་གི་བཤད་ཚར་སོང་ནི་རེད་ཡ། ད་གནས་ཟེར་གོ་ནོ། ཀརྨ་བསྟན་འཛིན་འཕྲིན་ལས་རབ་རྒྱས་ཀྱིས་གནས་11་ཟེར་ནོ་དེ་བྱ་རྒྱུད་ཀྱི་གཞུང་གི་བརྗོད་བྱ་རྣམས། ད་གནས་སོ་སོ་མ་འདུས་པའི་ཁུར་གི་འདིའི་གནས་གན་གི་གནས་དེ་ནི། ད་དེ་ནས་གསུངས་ནི་ཡིན་ཟེར། མདོར་ན། ནད་བྱུང་ས་བོ་གི་ལུས། དེའི་འཕྲོ་ནས་གསོ་བྱའི་ཡུལ་གི་ནད། གསོ་བྱེད་པོ་གི་གཉེན་པོ། དེ་དང་ན་ད་ལུས་ནད་གཉེན་པོ་གསུམ་གི་གནས་ཚུལ་གསལ་བོ་བསྟན་ནོ་ཟེར་གི། ད་དེ་གི་ད་གནས་ཟེར་ནི་ཡིན། ད་གནས་དེ་ཟེར་དགོས་དོན་དེ་ཉིད་དག་ནི་ཡིན། དེའི་འཕྲོ་ནས་ད་གཞུང་གི་བྱ་རྒྱུད་ཀྱི་སྤྱི་ཁོག་དེ་ཀ་བཟོ་ཡིན་ནི་རེད་ཡ། གསོ་བྱ་གསོ་བྱེད་ཇི་ལྟར་གསོ་བ་དང་གསོ་བ་པོ་དང་རྣམ་པ་བཞི་རུ་ཕྱེ། ད་དེ་བཞི་བོ་བ་གི་བྱ་རྒྱུད་ཀྱི་སྤྱི་ཁོག་ཡིན་ནི་རེད། ད་ཕྱིན་ཆད་ཁྱེད་རྣམ་པས་བྱ་རྒྱུད་ལ་ད་ཁྱེད་རྣམ་པས་ལུང་སྟོན་དང་ན་ད་གཟིགས་པ་སོང་ན་ཁྱེད་རྣམ་པས་གོ་རྒྱུ་རེད། ཕལ་ཆེར་གོ་རྒྱུ་རེད། ནང་ནས་མན་ངག་གི་གནས་ཁ་རེ་ཁེ་རེ་ཁ་རེ་ཁེ་རེ་ཡོད་ནི་དོན་ཡིན་གྱི་རེད། ཁྱེད་རྣམ་པས་མི་གོ་རྒྱུ་ཆེན་པོ་ཡོད་ཀྱི་མ་རེད། ཡོད་ཀྱི་མ་རེད་ད། སྤྱི་ཁོག་ནི་འགྲོ། གསོ་བྱ་གསོ་བྱེད་ཇི་ལྟར་གསོ་བ་གསོ་བ་པོ་ཚ་བོ་དེ་བཟོ་གི་སྤྱི་ཁོག་བཟུང་བ་དང་ར་ད། ད་བྱ་རྒྱུད་གཞུང་གི་གནས་11་པོ་དེ་དེ་མ་འདུས་ནི་ཡོད་ནི་མ་རེད། གསོ་བྱ་གསོ་བྱེད་ཇི་ལྟར་གསོ་བ། གསོ་བ་པོ་སྨན་པ། ད་དེ་ཚོ་བཞི་བོ་ནང་མ་འདུས་ནི་གཅིག་ར་ཡོད་ནི་མ་རེད། ཡང་ད་གནས་ཡིན་ནོ་དེ་བྱ་རྒྱུད་ཀྱི་གནས་11་པོ་དེ་ཨེ་ཧོན་གི་དེ་མོ་ཡིན་ནི་ད་བཤད་སྟངས་ཁ་ན་འགྲོ་རེད་ཡ། དེ་ནས་གི་ཅི་མན་ངག་རྒྱུད་ཀྱི་སྐབས་15་དུ་བཤད་དགོས། ད་སྐབས་འདི་ནས་རྒྱུད་བཞི་འདིའི་སྤྱི་ཁོག་འདི་བ་གི་རྩ་བ་ཐིག་རྒྱུད་ཀྱི་ཐུག་དགོས་གོ་ནི་རེད། རྒྱུད་བཞི་བོའི་སྤྱི་ཁོག་དེ་རྩ་བ་ཐིག་རྒྱུད་ཁུར་གི་ཐུག་དགོས་གོ་ནི་རེད། དེའི་ཁོག་གི་ད་རྒྱུད་བཞི་རྒྱས་བཤད་ཡོད་གི་མེད་ན་ར། རྩ་བ་ཐིག་རྒྱུད་འདི་ཁེ་རུ་གི་རྒྱུད་བཞི་བོ་དེའི་སྤྱི་ཁོག་དེ་ད་ཁྱེད་རྣམ་པས་ཤེས་ཀྱི་དགོས་གོ་ནི་རེད། དེ་གི་ད་དང་མདོ་སྡེ་ཡི་རྒྱུད་བཞིའི་སྤྱི་ཁོག་ཞིག་བར་དགའ་དེའི་རྒྱུད་ཀྱི་སྟེང་ནས་ཞིག་བར་དགའ་དེའི་རྒྱུད་ཀྱི་སྟེང་ནས་ཞིག་ད་རྒྱུད་བཞི་བོ་གཅིག་གྱུར་ནས་བཤད་པ་མདོར་བསྡུས་པ་གི་རྒྱན་ནས་འཇོག་དགོས་གོ་ནི། ད་ད་གི་ད་འོག་གི་ད་མན་ངག་རྒྱུད་ཀྱི་སྐབས། སྐབས་15་ལ་བསླབ་པར་བྱ་སྟེ་གང་ཞེ་ན་འདི་ལྟ་བུ་སྟེ། ད་སྐབས་འདི་ནོ་སྐབས་འདི་15་ཡོད་ནི་རེད། ད། ད་འདི་གཞུང་གི་རྒྱུད་བཞི་འདི་རྩ་བ་ཐུགས་རྒྱུད་ཀྱི་བརྗོད་བྱ་གི་དོན་ཐམས་ཅད་ངོས་བཟུང་། དེ་ནས་བྱ་རྒྱུད་ཀྱི་གསོ་བྱེད་ཀྱི་རྒྱུ་མཚན་ཐམས་ཅད་གཏན་ལ་ཕབ། དེ་ནས་མན་ངག་རྒྱུད་ཀྱི་གསོ་བྱེད་ལག་ལེན་ཐམས་ཅད་རྒྱས་པ་ཡི་རྣམ་པར་བྱས། དེ་ནས་ཕྱི་མ་རྒྱུད་ཀྱི་དེའི་ལག་ལེན་དུ་འོར་གི་མདོར་དྲིལ་ལས་ད་ལས་གསུངས། ད་དེ་མོ་ཡིན་སྲིད་ཀྱི། གང་ཟག་བློ་རབ་ཀྱི་དོན་དག་གསུངས་ནོ་རྩ་བ་ཐུགས་རྒྱུད་དེ། ད་རྒྱུད་བཞིའི་མདོར་བསྟན་འདི། དེ་གི་ད་ངས་ར་འདི་ཁྱེད་རྣམ་པ་ད་གང་ཟག་བློ་རབ་ཏག་ཏག་ཡིན་གྱི་རེད་བསམ་ནས་ད་རྩ་བ་ཐུགས་རྒྱུད་ཀྱི་ལ་ཁ་ནས་ད་ཕལ་ཆེར་གྱི་རྒྱུད་བཞི་བོའི་སྤྱི་ཁོག་ཏུ་གཅིག་འགྲོ་གི་འཇུག་ཨེ་ཐུབ་བ་ད། ཕྱི་མ་འདོད་དུ་དེ་མོ་འདོད་གོ་ནི་རེད། གང་ཟག་བློ་འབྲིང་གི་དོན་དག་རྒྱས་པར་བཤད་པ་བྱ་རྒྱུད་དེ། གང་ཟག་བློ་ཐ་མ་གི་དོན་དག་ད་ཤིན་ཏུ་དམར་ཁྲིད་རྒྱས་པར་བཤད་པ་ད་མན་ངག་གི་རྒྱུད་དེ། ད་དེ་ཡི་སྟེང་ན་རྒྱུད་ཕྱི་མ་གི་ད་སྔ་མ་ལ་བརྟེན་ནས་བྱུང་ནོ་གི་དེ་མོ་ཡིན་ཚུལ་གི་རྒྱུད་བཞི་བོ་གི་ཕྱི་མ་ཡིན་པའི་ཆ་ནས་རྒྱུད་ཕྱི་མ་དེ་ནི། ད་རྒྱུད་གོང་མ་ཟིག་རིགས་ཀྱི་དོན་དག་ལག་ལེན་ལ་འདེབས་ཁ་ཟབ་མོ་ཡི་ད་ལས་ནི་ད་གསུངས་ནོ་དེ་མོ་ཟིག་རེད། དེ་ཡི་སྟེང་ན་ཨོ་ཁོང་གི་རྒྱུད་བཞི་འདི་རྩ་རྒྱུད་ལ་ཤོ་ལོ་ཀ་གི་རྩིས་གཏོང་རྒྱུ་ན་ཤོ་ལོ་ཀ་120་ཐམ་པ་ཡོད་ནི་རེད། བྱ་རྒྱུད་ལ་ཤོ་ལོ་ཀ་773་ར་ཕྱེད་ཅིག་ཡོད་ནི་རེད། མན་ངག་རྒྱུད་ལ་ཤོ་ལོ་ཀ་4028་ཡོད་ནི་རེད། ཕྱི་མ་རྒྱུད་ལ་ཤོ་ལོ་ཀ་1100་མེད་ནས་14་ཡོད་ནི་རེད། རྒྱུད་བཞི་བསྡོམས་བཏང་ན་ཤོ་ལོ་ཀ་5935་ར་ཤོ་ལོ་ཀ་ཕྱེད། ད་དཔལ་ལྡན་རྒྱུད་བཞི་གི་སྤྱི་ལུས་ཡོངས་རྫོགས་ཀྱི་ཤོ་ལོ་ཀ་གི་བཀར་བཏང་ན་ར་དེ་མོ་ཟིག་རེད། ད་དེའི་སྟེང་ན་ཁོང་གི་དེའི་ནང་གི་རྩ་བ་ཐུགས་རྒྱུད་ཀྱི་མདོར་བསྟན་ན་ར་བཤད་བཏང་ནི་རེད། བྱ་རྒྱུད་ཀྱི་མདོར་བསྟན་གནས་11་པོ་ར་བཤད་བཏང་ནི་རེད། ད་མན་ངག་རྒྱུད་ཀྱི་མདོར་བསྟན་གྱི་སྐབས་15་བོ། དེའི་ནང་གི་དང་པོ་གཉིས་གསུམ་གསོ་བའི་སྐབས་དེ་རེད། སྐབས་15་ཡོད་ནོ་ནང་གི་དང་པོ་དེ་ནད་ཐམས་ཅད་ཀྱི་གཞིར་གྱུར་པ་གང་ཡིན་རེད་ཟེར་ན། ནད་ཐམས་ཅད་ཀྱི་གཞིར་གྱུར་པ་རྒྱུ་དུག་གསུམ་པོ་རེད། རྒྱུ་དུག་གསུམ་པོ། ད་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་རེད། ད་འདིའི་ལ་ཁ་ན་ད་ང་ཚོ་བོད་ཀྱི་གསོ་རིག་གི་ཁྱད་ཆོས་ངོ་མ་བོ་འདིའི་ལ་ཁ་ན་ཡོད་གི་རེད། དེ་ཆི་ཡོད་ནི་རེད་ཟེར་ན། ང་ཚོ་འདི་རྒྱུ་མ་རིག་པ་ཁས་ལེན་ནོ་གི། རྣམ་ཤེས་ཁས་ལེན་ནོ་གི་ཧ་གི་རེད་མོ། གྲུབ་མཐའ་རེད། རྣམ་ཤེས་ཁས་ལེན་རྒྱུ་ཡོད་ན། རྒྱུ་མ་རིག་པ་ཡོད་ལས་འོ། འཁོར་བ་འདི་འཁོར་ནི་རེད། ད་མིན་ནི་རྒྱུ་མ་རིག་པ་མེད་ན་འཁོར་བ་ལ་འཁོར་དོན་ཡོད་ནི་མ་རེད། རྒྱུ་མ་རིག་པ་ཡོད་དང་རེད་ཆ་ཚང་། རྒྱུ་མ་རིག་པ་རང་རྒྱུ་རེད། དེའི་ཉེར་རྒྱུ། ད་ནད་ཀྱི་རང་རྒྱུ་མ་རིག་པ་རེད། ནད་ཀྱི་ཉེར་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་ནི་ད། འདོད་ཆགས་ལས་རླུང་བྱུང་། ཞེ་སྡང་ལས་མཁྲིས་པ་བྱུང་། གཏི་མུག་ལས་བད་ཀན་བྱུང་། འདི་ཚོ་ད་བ་གི་ཉིན་དེའི་ཆུང་རིགས་ཐ་ཚོ་གི་དེ་མོ་བསྟན་ནི་རེད། ད་མ་ར་འུ་ཚོ་ཁོང་འདི་ནས་སོང་ན་འདི་སོང་ན་ར་ཙིག་སོང་ནི་རེད། ད་བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས་པའི་ལོ་མ། མཁྲིས་པ་མཆིན་མཁྲིས་ལ་བརྟེན་བར་ན་གནས་པའི་ལོ་མ། རླུང་ནི་དཔྱི་རྐེད་ལ་བརྟེན་སྨད་ན་གནས་པའི་ལོ་མ་དེ་ནི། ད་དགེ་རྒན་ཚོ་རིགས་ཀྱིས་ང་ཚོ་ཆུང་ཆུང་འདི་མོ་ཡིན་དུས་ད་ཚོ་ཤེས་ཚད་ཡིན་ནི། དེ་མོ་ཡིན་ཤེས་ཚད་རེ་རེད། ད་ཁུར་ཚོ་ཞབས་རྒྱུན་འདི་གར་ཡིན་ས་འོག་ད་གཉིད་འབའ་སྐོར་དུས་ད་ཚོ་ཀླད་པ་གི་མ་ཧྲི་བཏང་གི་ན་ར་ཆོག་ནི་རེད། འདི་ནས་འཐེན་ཡོང་ནི་རེད་གསུངས་ནས། ད་ཀླད་པའི་ནང་ནས་འཐེན་ཡོང་ནི་རེད། དེ་གི་ད་བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས་པ་ཡིན་ནི་རེད། ད་རང་བཞིན་གྱི་མྱི་རྣམ་རིག་གསལ་མ་གསལ་ལ་ར། མི་རིགས་གཞན་པ་གི་ཟེར་གོ་གི། ཀླད་པ་དྭངས་མོ་ལོག་ཀླད་པ་མི་དྭངས་ལོག་དེ་ཟེར་གོ་ག། འོ། བད་ཀན་གཏི་མུག་གི་ལས་བྱུང་ནོ་འདི་རེད། དེའི་འཕྲོ་ནས་མཁྲིས་པ་མཆིན་མཁྲིས་ལ་བརྟེན་བར་ན་གནས་པའི་ལོ་མ་དེ་ནས་ཉིན་དེའི་ཆང་རིགས་དང་སྡེ་དགེ་འདི་རིགས་ཆུ་ཧྲུ་ཧྲུ་ལང་གོ་དེ་འདི་ནས་ལངས་ཨེ་ཡོང་གི་ཟེར་གོ། དེ་ནས་ལངས་ཡོང་ནོ་ད་མི་ཤེས་གི་ར། དེ་ནས་ལངས་ཡོང་ནོ་མི་ཤེས་གི་ར། དེ་ཤེས་ཀྱི་རེད། ཁ་སང་ངས་ཁྱེད་རྣམ་པ་ཤེས་ནོ་དེ་ངོ་མ་ཧྲུ་ལང་དང་དེ་རིང་ཧྲུ་ལང་ངས་རྡུང་རེས་རྒྱབ་དང་ནང་ས་ད་ནམ་མཁྲིས་པ་བྱ་ཡི་འདུག་འོ་ཁོ། ང་ཚོ་ད་ང་ཚོ་རྒྱ་རྒན་གོ་ད་ད་དུ་གོ་ད་མོ་དེ་བ་གོ་ཧྲོ་ཐི་དེ་ད་བ་གོ་ཨ་ཁོ་ཡི་དང་དེ་རིང་ཧྲོ་ལང་དང་ཉི་མ་ད་ཁུ་དེ་ཁོ་ཁུ་ཅིག་དང་དུ་མོ་རྒྱ་རྒན་ཤི་ན་རེ་ཡང་སྨན་པ་ཏོ་གོ་ཡང་ཁྱ་ཤ་ཡི་དང་ད་དེ་རིང་ད་ཧྲོ་ལང་དང་ན་ས་ཡང་ད་ན་ཁྱ་ཤ་གོ་ནི་འདོན་འདི་ལ་བསམ་རྒྱུ་རེ་བ་ནི་མ་རེད། དུ་མོ་གོ་ཤེས་ར་ཤེས་དང་གཉིས་ཀ་དུ་མོ་གོ་འབྲེལ་བ་ཅན་འདི་རེད། ཨོ། བཟུང་ར་འདི་ཕྱི་གཉིས་ཀ་ལུས་སྨིན་ན་ནི་ད་ལྷོ་མོ་ཐེ་ར་མི་ཤེས་ཟེར་གྱི་ཆོག་གི། རླུང་གི་རང་བཞིན་གྱི་ཁིར་གི་སེམས་ནི་འདོད་ཆགས་ཀྱི་རྟོག་པ་དེ་སྐྱེ་ཡོང་ནི་ད་ལྟ་ད་ལྐོག་མ་ལ་དབུགས་རྒྱུ་ཡོང་ནི་ད་མི་ཤེས་ཟེར་གྱི་ཡོད་མ་རེད། ཤི་ན་བ་ཤི་ནི་རེད། དེ་གི་རླུང་ནི་སྲེག་སྟེ་ལ་སྟེ་སྨན་ན་ནི་ལོ་མ་རེད། དེའི་ཁོ་གི་ད་ང་ཚོ་གསོ་རིག་འདི་ད་ཁིར་གི་ནད་གི་ཉེ་རྒྱུ་རིང་རྒྱུ་ནས་རེད། དེའི་འབྲས་བུ་ཁིར་གི་སྤྱི་ཁོག་འཛིན་ས་བོ་རླུང་མཁྲིས་བད་ཀན་གསུམ་ནས་བཟུང་བའི་སྤྱི་ཁོག་ཏུ་བཟུང་བའི་དེ་ནས་ད་ཡན་ལག་གི་འགྱོ་དགོས་ཟེར་གི་ད་དཔལ་ལྡན་རྒྱུད་བཞི་ཁེར་རོ་གི་ད་ཆགས་གོ་ནི་རེད་ཡ། དེ་ཆགས་ནོ་སྟབས་ཀྱིས་ང་ཚོའི་དཔལ་ལྡན་རྒྱུད་བཞི་འདི་བོད་ལས་ལོ་ངོ་སྟོང་ཕྲག་གཅིག་ར་ཆི་མོ་འགོར་ཅིག་དེ་མོ་ཟིག་རེད། དེ་མོ་ཟིག་རེད། ད་དེང་སང་གི་གཞུང་སོ་མ་གི་ལ་མོ་ཡི་དུ་དེང་སང་ཐོ་ཐེ་དང་ནི་ད་ལྟའི་གཞུང་དུ་སྣང་མ་སོང་དུ་ཟེར་གྱི་ཚེ་ཟིག་ར་ཡོད་མྱོང་ནི་མ་རེད། དཔལ་ལྡན་རྒྱུད་བཞིའི་ནང་གི་རྩ་བ་ཐིག་གི་ཐོ་ཐེ་ཡི་དང་ནི་ད་དེ་མོ་ཐེ་ཆོ་མོ་ནི་སྣང་འཇོག་ནི་མ་རེད་ཟེར་ར་མྱོང་ནི་མ་རེད། ཞབས་ཀྱི་ཐོ་ཐེ་ཡི་དང་དེ་མོ་ར་ཟེར་མྱོང་ནི་མ་རེད། ཡིན་ཚོ་ནི་སྨན་གི་ནང་ནས་ར་བ་གི་སྨན་ནི་ཐོ་ཐེ་ཡོད་ཀྱི་མང་ནི་རེད། གསར་བ་གི་ནང་ན་ད་ཅི་མ་ཅིག་ཅིག་ཐོ་ཐེ་ཡི་དང་ད་ད་ལི་གི་ནི་བུ་ཆོག་ནི་མ་རེད་ཟེར་ནི་དེ་མོ་བཤད་ཀྱི་མང་ནི་རེད། ང་ཚོ་འདི་དེ་མོ་ཡོད་ནི་མ་རེད། ཨ་རེ་ཐོ་ཐེ་ཡི་དང་ད་བུ་ཆོག་ནི་མ་རེད་དེ་མོ་ཟེར་མྱོང་ནི་མ་རེད། བ་རེ་ད་ཐོ་ཐེ་ཡི་དང་ད་བུ་ཆོག་ནི་མ་རེད་དེ་མོ་ཟེར་མྱོང་ནི་མ་རེད། དེ་ཆི་ཟིག་ག་ཡིན་ནི་རེད་ཟེར་ན་ཁིར་གི་རྩ་བ་བཟུང་ནི་ང་ཟིག་གི་ད་བ་གི་ད་ཚེ་ནམ་ཡིན་ན་དེ་ཁིར་གི་འགྱུར་རྒྱུ་ཡོད་ནི། ད་དེ་མོ་ཟིག་གི་ཁོ་གི་མན་ངག་རྒྱུད་ཀྱི་དང་པོ་སྐབས་དང་པོ་ན་ད་ཀུན་གྱི་གཞིར་གྱུར་པ་རྒྱུ་དུག་གསུམ་ལས་བྱུང་བའི་ནད་སྣ་ཚོགས་ཀྱི་རྒྱུ་གཙོ་བོ་རླུང་མཁྲིས་བད་ཀན་གསུམ་པོ་འདི་ནད་ཀུན་སྐྱེད་པའི་ཉེས་པ་ཅན་གཙོ་བོ་གསུམ་ཡིན་ཟེར་གི། དེ་དང་མ་ན་དེ་མིན་ན་ཁིར་གི་ཡར་འཕེལ་བཏང་ནས་འཕེལ་བཏང་ནས་ཐ་ལི་དགའ་སོང་ནས་ཡིན་རྒྱུ་རེད། དེ་མིན་ན་ཁིར་གི་ཚ་ཐི་ག་མ་འདང་ང་ཟད་སོང་ནས་ཡིན་རྒྱུ་རེད། དེ་མིན་ན་ཁིར་ཚོ་ཁིར་ཚོ་མ་འདི་ག་འཁྲུག་བཏང་ནས་ཡིན་རྒྱུ་རེད། ཕལ་ཆེར་འཁྲུག་གསུམ་པོ་གཅིག་མིན་ན་འཇོག་ས་ཡོད་ནི་མ་རེད། དེ་གི་དང་པོ་ཉེས་གསུམ་གསོ་བའི་སྐབས་རེད། ཉེས་པ་གསུམ་པོ། ཉེས་པ་གསུམ་པོ་གི་ཆེ་གསོ་རིག་གི་སྐབས་ནས་ཉེས་པ་གསུམ་འདི་རིགས་ཚ་པོ་ད་རླུང་མཁྲིས་བད་ཀན་ན་གོ་དགོས་ནི་རེད། རླུང་མཁྲིས་བད་ཀན་གསུམ་པོ། ད་ཉེས་གསུམ་འདི་ན་རླུང་མཁྲིས་བད་ཀན་གསུམ་པོ་གོ་དགོས་ནི། ནད་འདུ་བ་གསུམ་པོ་འདི་ན་ར་རླུང་མཁྲིས་བད་ཀན་གསུམ་པོ་གོ་དགོས་ནི་རེད། དེར་ཀ་དོན་གཅིག་མིན་འདི་ནང་དང་། ཡ། དེའི་ཐད་ནས་དང་པོ་ཉེས་གསུམ་གསོ་བའི་སྐབས། ད་སྤྱིར་བཏང་གི་ད་སྐབས་དེ་མོ་འདི་ཁིར་གི་དེའི་སྨན་ཡིག་དེའི་འདི་གསོ་སྐྱེས་བུ་གི་སྐབས་བཤད་ལོ་ནི་རེད། གང་གི་ག་གསོ་སྐྱེས་བུ་གི་སྐབས་བཤད་ལོ་ནི་རེད་ཟེར་ནོ་གི་སྐབས་ཐོག་སྐབས་ཐོག་གི་ཁིར་གི་གནས་སྐབས་དུ་དོན་དེར་ཡ། དེའི་འཕྲོ་ནས་གཉིས་པ་ཁོང་ནད་གསོ་བའི་སྐབས། ཁོང་ནད་ཟེར་ན་ད་འུ་ཆོས་ད་ཁོག་པ་གི་ནད་ཡོད་ལ་ཡོད་ཚད་དུ། ད་ཁོག་ན་དོན་ན་སྣོད་དྲུག་ཏུ་ཡོད་གི་རེད། དེའི་ནང་ནས་ར་ཁྱད་པར་དུ་སྣོད་དྲུག་པོ་གཙོ་བོ་ཡིན་དགོས་ནི། ཁྱད་པར་དུ་སྣོད་དྲུག་པོ་གཙོ་བོ་ཡིན་དགོས། སྣོད་དྲུག་པོ་གཙོ་བོ་ཡིན་བཏང་ན་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་དེ་ནི། ཁོང་ནད་ཐམས་ཅད་ཀྱི་རྩ་བ་མ་ཞུ་བ་ལ་ཐུག་ནི་རེད། མ་ཞུ་བ་ལ་ཐུག་ནི་རེད། ད་ལྟའི་བར་གྱི་རྒྱུ་མཚན་ནི་རྒྱས་པ་དགོས་ནི། ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་ལ་ཐུག་ནོ་དེ་རྒྱུ་མཚན་ནི་རྒྱས་པ་དགོས་ནི། ད་འུ་ཆོས་ཁོའི་ཉིན་འདིར་ངས་ཁྱེད་རྣམ་པ་རགས་ཙམ་ཞིག་བཤད། དཔེ་འཇོག་ནི་ཡིན་གྱི་ན་མེ་དྲོད་རྣམ་པ་གསུམ་པོ་དེ་དྭངས་བསིལ་ཡོད་ནི་རེད། རླུང་མེ་ཉུང་གི་མེ་ཡི་བའི་མཁྲིས་པ་འཇུ་བྱེད་ཀྱི་བཞི་བད་ཀན་མྱག་བྱེད་ཀྱི་མྱེ་ལས་ནི་འོ་དེ་འཕྲོ་བོ་ཟ་མ་དེ་བཏང་སྙོམས་བྱེད་འཇུག་དགོས་ནི་རེད། དེའི་གནས་ནས་འདི་ཅིག་གཅིག་ལ་འདའ་མ་འོང་ན་ཟ་མ་དེ་བཏང་སྙོམས་བྱེད་རྒྱུ་འདའ་ཡོད་ནི་མ་རེད། འདའ་མེད་སོང་ནི་ད་ལྟ་ད། དེའི་ཁིར་གི་ལུས་འདི་ལེན་འགྲོ་མ་ཆགས་ནོ་དེའི་དཔེ་འཇོག་རྒྱུ་ན་འདི་འདྲ་ཟིག་མི་ཡོང་རྒྱུ་ན་འདི་གཅིག་ནོ་འདྲ་ཟིག་མེད་ཀྱི་ན། འདི་ཁིར་གི་དུས་ཚོད་དེ་ད་ཅི་ཆེ་ནི་ཟིག་མི་ར་སྟེར་ཡ་འདི་ས་ཏོ་འདྲེ་ཤེས་གཏོང་ནི་རེད། འདིའི་བཞི་རིའི་ས་ཏོ་དེའི་ནང་ན་ས་གི་དེ་གི་ཡོད་ནི་རེད། འདི་ད་ཅི་འདི་འདྲ་ཁིར་མ་ཆགས་གི་འདིའི་ནང་ན་ཡང་ས་གི་དེ་གི་ཡོད་ནི་རེད། འདི་མ་ར་འདྲེ་ཤེས་འདི་ས་ཏོ་འདི་དྭངས་སྙིགས་པར་ར་འདི་ས་ཏོ་དེའི་དྭངས་མ་གི་ནང་དུ་ན་ད་ཅི་འདི་འདྲ་ཁིར་མ་ཆགས་ནི་སྐྱོན་ཆ་དེ་འདིའི་དྭངས་མ་འདིའི་ནང་ན་ཡོད་ནི་རེད། འདིའི་དྭངས་མ་བཀའ་ཅི་ས་ཏོ་འདི་ཁིར་གི་དེ་གི་ནི་ས་ལས་དེ་ཡི་ཐོབ་ནི་མ་རེད། དེའི་སྐྱོན་ཆ་དེ་ས་ལས་དེ་ཡི་ཐོབ་ནི་མ་རེད། རང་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 གི་འགན་ཁུར་དེ། འདིའི་དུས་ནི་འོ་ལུས་ཟུངས་གི་ནང་དེ་ཡི་རྩ་དགོས་ཤེས་འདོང་ནི་རེད། འོ་དེ་ལྟར་ས་ཏོ་ལུས་ཟུངས་ནད་ཅན་གི་ལོ་ཅན་ནི་རེད། དེ་གི་ད་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ། དེའི་འཕྲོ་ནས་ད་མ་ཞུ་བ་གི་ལོག་ནས་ཚ་ལ་འོ་མ་ཞུ་བ་དེ་སོགས་གི་སོགས་གི་སོང་ངས་སྐྲན་རྐྱང་ཐོ་སྐྲན་ཟེར་ནས་སྐྲན་ཟེར་ནས་ཆེ་དེ་ད་ཨ་ཐུར་མཆིན་པའི་ནད་སྐྲན་བྱ་རྒྱུ། ཕོ་ཡི་ནད་སྐྲན་བྱ་རྒྱུ། ད་ལུས་ཟུངས་འགྱོ་ས་བོ་ལམ་རིག་པ་ན་སྐྲན་བྱ་ས་ཆི་མེད་གི་ནི་དེ་སྐྲན་བྱ་རྒྱུ། དེའི་འཕྲོ་ནས་དེ་ལ་དེ་སྟེང་གི་སྐྱ་རུབ་གི་ལོག་སྐྱ་རུབ་དེ་ཡང་རླུང་མཁྲིས་བད་ཀན་གསུམ་པོ་སྐྱ་རུབ་རེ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 ་ལས། དེའི་འཕྲོ་ནས་ཡང་དོན་ལྔ་སྣོད་དྲུག་རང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 ་ལ་སྐྱ་རུབ། དེའི་འཕྲོ་ནས་སྐྱ་རུབ་ར་འོ་རུ་དམུ་ཆུ་འདིའི་རིགས་ཀྱི་འབྱུང་ཁུངས་དུ་བ་ཀུ་བྱུང་གི་མེ། ཕག་ཡིག་མེ་སྤྲེལ་གཉིས་འབྱུང་ནི་རེད། དེ་མ་ཤེས་ནི་ཐ་ལ་འོ། ཨོ་རེད། སྐྱ་རུ་མི་ཤེས་དེ་བོ་དེ་ད་ཕྱི་ཚོ་བྱུང་ནི་ད་སྐྱེ་མེད་ནི་དེ་ཡ་ག་དེ་ཨོ་རེད་དོ། ད་དཔེ་ཉུང་ནས་ཡིན་ན་ཁྱོད་འདི་ས་ཁ་ཉ་གཏོང་གི་ན་སྐྱེ་མ་འདི་ས་ལུག་དང་ཧ་ནུ་འདི་ས་ལུག་གི་བ་ཁྱོད་ཚོ་ཡ་ར་དེ་རི་ཚ་དང་འཇམ་པ་འདི་ས་དང་ལུག་གི་དང་ནི་དེ་མོ་ཡིན་གི། ཡང་འདི་ས་ཁ་ཟུག་གི་ཉ་གཏོང་གི་ན་ཡང་ད་ཅིག་གི་འདི་ས་གི་དེ་འདི་ས་ལུག་སོང་ནི་དེ་འཕྲོ་ཡ་ར་དེ་རི་ཚ་ས་གི་ད་ཡང་འདི་ས་དང་ལུག་གི་དང་ནི་དེ་མོ་ཡིན་གི་རེད། ཨོ་རེད་ནོ་ད་དེ་མོ་ཡིན་ནི་རེད། དེ་ན་ཕྱི་ཚོ་ནི་རིག་ནི་དེ་མོ་ཡིན་ནི་རེད། རྨི་ཆུའི་ནང་ལ་ར་ད་ཧོང་ངོ་ཆུ་ལ་ག་སོང་ནོ་གི་དེ་མོ་རེད། དེ་འོ་ཕྱི་ཚོ་ཟིག་ནི་རིགས་ཅིག་གི་དེ་ཕྱི་ཚོ་གི་ན་ཅིག་ཨེ་ན་འདོད་ལུགས་དེ་དེ་གོ་ནི་དེ་འོ་ཡིན་ནི་མ་རེད། དེའི་ཆུ་ར་འདྲ་ན་ར་ཆུ་མགོ་ན་འདུག་ཕོ་གི་མེ་དྲུག་གི་སྟེང་ན་འོ་ནི་རེད། དེ་ཕོ་གི་སྨན་པ་མཁས་པ་ཟིག་རེད། དེ་འོ་རུ་མི་ཚེ་སྐྱ་རུབ་གང་བྱུང་ན། མེ་དྲུག་གཙོ་བོ་ཡིན་ད་དང་ནི་མེ་དྲུག་མ་བཏང་ང་ད་ལི་ནི་འོ་འོ་རྒྱ་སོང་གི་དེ་ཟེར་དེ་ཡིན་ནི་རེད། མེ་དྲུག་བཏང་བཏང་རེད་ད་དུ། ཁྱི་ཕྱི་ཚོ་ནི་དེ་རེད་ཐུབ་པའི་ཕན་པ་ཡོད་ནི་མ་རེད། དཔེ་འདུག་ནི་ཡིན་གྱི་ན། ངི་ཆི་དེ་མོ་ཡིན་མྱོང་བ་ད་ཁྱེད་རྣམ་པས་དེ་མོ་ཡིན་ཡོད་ཀྱི་རེད། འདི་ན་ནད་པ་ལ་ལ་དེ་སྨུ་གུ་རྡོལ་བ་གི་ལོག་སོང་ནས་ད་སྨུ་གུ་མ་རེད། འགྱིང་འགྱིང་འགྱིང་སྟོན་ཏེ་སྨུ་གུ་འགྱིང་བ་གི་ལོག་སོང་ནས་ད་ཆུ་བསགས་དེ་ནས་ད་ཧོ་ན་འདི་མོ་ཡོད་ས་དེ་ལ་ཀ་ལག་པ་བཞག་ན་ལག་པ་ཤི་ནས་ཡོད་ཀྱི་རེད། དེ་མོ་རེད། གི་ལོག་དོ་ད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 ེ་རྒྱ་སེང་གི་ལག་ཨ་ཟིག་ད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 ེ་ལག་ཆ་བ་ནི་ར། ཨོ་གི་དང་གི་ནས་ཅིག་ཟིག་ནས་ཁ་ཡི་ནས་ཆུ་ད་དྲི་མི་དེ་ན་ད་ཆུ་ལྕགས་བཟོ་ཆ་རེ་བཟོ་ལང་ད་ན། ཨོ་དེ་རིང་ལྕགས་བཟོ་གཉིས་ལང་ད་ནང་ལྟ་བྱེད་དོ་ན་ནང་ཉིན་ཡང་ཕྱིར་ར་བྱེད་དོ་ན། ཡང་དེ་འགོ་ནི་ད་ཉིན་རྒྱུན་གི་ལང་ད་ད་ཁར་གྱི་དགོ་ནི་མ་རེད། ཨོ། ངི་ཆུ་ལ་བ་དུ་ཐོན་དེར་ད་ངི་ཆུ་དུ་ལེན་གྱི་ད་དུ་མེད་ད། མེད་དེར་ངི་ཆུ་སྨན་ཤེས་ནི་ཁྱེད་ངོ་ནི་ད་གཅིན་ལ་མ་ཨ་སྐུ་སྐུ་དེ་དང་ནི་ར་ཆུ་ད་ཆུ་ད་གཅིན་ལ་མ་ཨ་སྐུ་སྐུ་དེ་དང་ནི་ར། དེ་ལྟར་ད་དུང་ད་འདི་གཅིན་བཏང་ཐར་གྱི་དགོས་མར་གཅིན་བཏང་གི་ད་ད་དུང་ལ་ཤི་ལ་གཅིན་བཏང་ནོ་གི་མ་ཆོག་པ་ད་ཁོག་པ་མ་ར་འཇིམ་ཤ་ཡི་ཆུ་གི་ཤ་ཡི་དེ་ར་ཡི་དགོས་གི། ད་འོག་སྒོ་གཉིས་ཀ་ནས་འོད་དེར་ད་དོ་ད་ད་ཕྱིར་སྐྱོད་ནི་རེད། དེ་འཕྲོ་ད་ཡི་གེ་ནི་མེད་དུ་བཟུང་བཟུང་དེར་ད་དོ་ད་ཆུ་མགོ་ནི་ནོ་ནི་སོང་སོང་ནི་རེད། ད་ཡིན་དེ་ཡིན་གི་ཐུབ་སྐྱོད་ནི་རེད་ཡ། ད་དུ་མོ་རྒྱ་ཆེའི་ནང་གི་གཅིག་གཉིས་ད་དེ་ཡན་གི་ཐུབ་མ་མྱོང་ངེ་ར། ཐུབ་མ་མྱོང་། ད་དུ་མོ་ལ་ལ་ཟིག་ད་དེ་ནི་གཅིན་ནི་མ་བསྐོར་ན་ཐུབ་ནི་རེད། བསྐོར་སོང་དེ་ཡིན་རྒྱུ་ཡིན་ནི་རེད་ཟེར་ཏེ། ཨོ། ལག་ཆ་གི་བཟང་ངན་འདི་ཚོ་འདྲ་མང་མང་ད་ས་ཡི་ངོ་ད་ལག་ཆ་ཡོད་ལི་ཕ་མ་མེད་ལ་ཁུར་གྱིས་ཙག་ཙོ་ཙག་ཙོ་ཡི་ལེན་འདི་ར་ནང་ཀ་ཡང་སོང་ཟོ་ནང་ཡང་དེ་འདྲ་ཆ་བོ་བཀོད་པ་མེད། ཆ་ཡི་སྟེང་གི་མགོ་མེ་ཏོ་ནང་ནོ་ཙི་མི་ཤེས་ད། དེ་ག་བ་ཀི་འདྲ་མེད་ལ་ཤི་ཏོ་ན་ཆོག་ཙམ་མོ་བཤད་ལི་བ་ཀི་ཏོ་ཧོ་ཀ་ས་བ་ཀི་ས་ཁི་ཏོ་པེ་ཅིན་ཙམ་པོ་ཡི་དེ་བ་ཀི་འདི་གི་ཀུན་ཡོད་ཀྱི་མ་རེད། དེ་གི་ད་ཁོང་ནི་ཀུན་གྱི་རྩ་བ་མ་ཤེས་པ། འོ་ཡ། མ་ཤེས་པ་དེ་ལ་དེ་བརྟེན་ནས་ཁྱེད་འོན་ཏེ་བབ་བརླིང་གྲང་བ་ཤས་ཆེ་ནོ་གི་གཅོང་ཆེན་ཟབ་ཞིག་གི་ནད་དུ་ད་གཅོང་ཆེན་གི་རིགས་ཀྱི་ནད་ལ་དེ་ན་ཡོང་གོ་ནི་རེད་ད། དེ་མོ་རེད། ད་གི་ད་ཉེ་བ་ཁོང་ནད་གསོ་བའི་སྐབས་དུ་དེ་ན་ཡོང་ནི། ད་འདི་ཁིར་གི་ཁོང་ནད་གསོ་བའི་སྐབས་དུ་ཁྱེད་རྣམ་པས་དཔེ་ཆ་གཟིགས་པ་གཏོང་ར་འོ་ཡི་ནང་ན་ཁིར་གི་མ་ནད་གི་ཤི་ན་འགྲོ་ཡོད་ནོ་གི་རེད། ད་ངས་ད་བཤད་ལི་འགྲོ་གོ་ནི་འདི་མོ་འདི་རེད་ད། དེ་མོ་རེད་ཅང་ཁེ་རེ་གཞན་པ་ཡོད་ནི། ད་དེ་འཕྲོ་ནས་གསུམ་པ་ཚད་པ་གསོ་བའི་སྐབས་རེད་ཡ། ཚད་པ་ལུས་ཀྱི་ཚད་པ་འདི་ཆི་ཡོང་ནི་རེད་ཟེར་ན། དཔེ་འཇོག་རྒྱུ་ན་རླུང་མཁྲིས་བད་ཀན་གསུམ་པོའི་ནང་གི་མཁྲིས་པ་འདི་ཚད་པ་གི་འབྱུང་ཁུངས་རེད། ལུས་ཀྱི་དྲོད་ཀྱི་འབྱུང་ཁུངས་རེད། ལུས་ཀྱི་དྲོད་ཀྱི་འབྱུང་ཁུངས་རེད། དེ་ལྟ་ན་ལུས་ཀྱི་དྲོད་ཀྱི་འབྱུང་ཁུངས་དེ་ཁིར་གི་ཚད་པ་དེ་ཚད་ཐིག་དགོས་ནི་རེད། དྲོད་དེ་ཚད་ཐིག་དགོས་ནི་རེད། དྲོད་དེ་ཚད་ཐིག་དགོས་ན་ད་ལྟ་གི་རྒྱུན་ལྡན་གྱི་ལུས་ཕུང་ན་འགྲོ་རེད། དྲོད་དེ་ཚད་ཐིག་རེད། དྲོད་ཚད་ཐིག་ལས་བརྒལ་བཏང་ན་ད་མཁྲིས་མེ་དེ་ཐང་ལ་ལྷག་པ་ཟེར་ནས་དེ་ནི་ང་ཚོ་གསོ་བ་རིག་པའི་ཐ་སྙད་ཀྱི་མཁྲིས་མེ་དེ་ཐང་ལ་ལྷག་པ་ཟེར་ནས་ཐང་ལ་ལྷག་པ་ཟེར་ན་ཚད་ལས་འདས་སོང་ནས། འོ་ཡ། དེ་བཏང་ན་ད་ཚད་པ་ཡོད་པོ་རྩ་བ་བསྟེན་འདི་དགོས་ནི་རེད་ཅེས། ཚད་པ་ཀུན་གྱི་ཚད་པ་ཡིན་ན་ཚད་པ་བསྟེན་འདི་དགོས་ནི་རེད། ཚད་པ་ཐམས་ཅད་ཀྱི་རྩ་བ་ཁྲག་མཁྲིས་པ་གཉིས་ཀ་ཁྲག་མཁྲིས་པ་གཉིས་ཀ་ཡང་། དེ་ཡི་སྟེང་ན་ཚད་པ་འདི་ཚ་བའི་ད་མན་ངག་རྒྱུད་ཀྱི་ནང་ན་ཚ་བ་བཞི་དགོས་ནི། དེ་འཕྲོ་ད་སྐམ་མདོག་དགོས་ནི་རེད། རི་ཐང་མཚམས་དགོས་ནི་རེད། ད་གང་ལྟར་བྱས་ཀྱང་ཁྲག་མཁྲིས་པ་གཉིས་ཀ་ཚ་བ་ཤས་ཆེ་བ་ལས་སྐྱེ་བ་གི་སྐོར་དེ་རེད། འདིའི་ནང་ན་མན་ངག་གི་རང་བཞིན་ནས་ཤེས་དགོས་ནི་ཡོད་ནོ། ཚ་གྲང་སྐམ་མདོག་བཞི་བོ་རེད། ཚ་གྲང་སྐམ་མདོག་བཞི་བོ་འདི་འུ་ཆོས་དཔོན་གི་དེའི་མན་ངག་གི་ཚུལ་དུ་སྐམ་མདོག་གི་མགོ་ནས་ད་སྐམ་མདོག་གི་རྔ་མ་ནས་ད་ཁྱེད་རྣམ་པ་ཚ་གྲང་སྐམ་མདོག་འདི་ཡག་པ་གི་བཤད་ནི་རེད། ད་ལྟ་འདིའི་མན་ངག་འདི་དེ་ན་བ་ཚ་གྲང་སྐམ་མདོག་དེ་ཚོ་ད་ཚ་བ་རི་ཐང་མཚམས། ཚ་བ་རི་ཐང་མཚམས་ད་ད་ངས་བཤད་གོ་ནོ་གི་དེ་རེད་ཡ། དཔེ་འཇོག་ནས་ཡིན་གྱི་ན། འདི་ཁྱེད་རྣམ་པས་དུས་རྒྱུན་དུ་ ཁ་ནང་ན་ཡོད་དགོས་ནི་རེད། འདི་ཤེས་དགོས་ནི་ཡིན་ནི་རེད། བླུན་གྱི་ཞེན་ཆགས་སྔོན་ནས་བསལ་བ། མཁས་པའི་ཞེན་ཆགས་མཚང་ལ་བརྒྱུས་པ། བད་ཀན་གྱི་ཞེན་ཆགས་ཕྱི་རྒྱུད་བཅད་པ་དེ་རེད། ད་དཔེ་འཇོག་ནས་ཡིན་གྱི་ན། བླུན་གི་དེར་གི་མགོ་ལངས་གི་ཡོད་མེད་ད་དེ། བལྟས་ན་སྨན་ཟིག་གི་བླུན་པ་སྔོན་སེལ་ཡོད་གི་ད་ན་སྐྲག་དགོས་ནི་མ་རེད། བླུན་གི་ཞེན་ཆགས་སྔོན་ནས་མེད་ཟེར་གི་ད་ན། བླུན་པ་སྨན་གི་ནི་དོགས་ཟོན་ཡོད་གི་ད་ན། ཁ་གི་བློ་རན་ཐང་ཟིག་ད་མ་རེད་འདུག་དེ་མོ་ཟེར་དགོས་ནི་མ་རེད། སྨན་གི་ནི་དོགས་ཟོན་ཡོད་གི་ད་ན། ནད་རྣམས་ཀུན་གྱི་སྣ་འདྲེན་འཇིགས་བྲལ་རླུང་ཟེར་བ་ནི་རེད་མོ། ཁྱེད་རྣམ་པས། དེ་ཤེས་ཡོད་ཀྱི་རེད། འུ་ཚོ་ཆམ་པ་ཚ་ཅན་དང་ངར་བ་བྱུང་གོ་ཚ་ཚོ་ཆམ་པ་དེ་སོ་མ་ཧུ་གོ་ཚ་ཚོ་ཧོང་བོ་རི་ཁུ་གོ་ཡི་ད་ཅང་ས་སི་ཀྱི་ངེས་བ་ཚོ་ཧོང་བོ་རི་ཁུ་གོ་ཡི་དེ་ཡ་ད། ཁ་གི་ངེས་ཟེར་དོན་ཚིག་གི་ད་ཁ་ང་ནི་མི་ནི་ད་ད་ཚིག་གི་ཅང་ས་ས་རྒྱུ་ར་དུ་མེད་ཀ་རི་པ་ཁུ་རྒྱུ་ར་དུ་མེད་ཀ་དེ་དང་བོ་ནད་དེ་སྣ་འདྲེན་གི་རླུང་དུ་ཐོ་བ་ཡོང་གོ་ཚིག་གི་རེད་ཡ། དེ་ནད་དེ་སྣ་འདྲེན་གི་རླུང་གི་ལྟ་བུ། དེང་སང་དུ་མ་ཤེས་ཁྱེད་ངོ་ནས་འུ་ཚ་སོ་གཅིག་ཏུ་དེ་རྒྱལ་ཁབ་ཀྱི་སྨན་ངན་ནི་ར། ད་ཆི་མི་སུ་བཟོ་ན་འདྲ་ད་དུ་མོ་དུ་ཁྱིམ་ད་བཟོ་ན་འདྲ་ད་དུ་མོ་གི་མི་ཡོང་ནི་ར། སྨན་པ་ཅང་མི་ཤེས་ནི་སྨན་པ་ལ་སོགས་ལུས་སེ་འུ་ཟི་རེ་ཀི་ད་དེ་གན་གི་ཤེལ་ནས་འགྲོ་ཡི་ལག་ན་སྨན་ཨ་ད་ནི་ར་དེའི་ངར་རྒྱུ་ནས་འགྲོ་གི། དེ་ཀོ་རི་པ་དེ་ཀོ་ང་ཨ་ཡི་ང་དེ་ང་ཚ་རྒྱག་པ་ས་ཀོ་ཨ་ཡི་ང་བ་ཀོ་རི་ཀོ་རྒྱག་ཨ་པ་ལག་ན་ཚ་གི་ད་ཚང་བ་ཞིག་མ་རེད། ང་ཆོ་ད་སོ་ལ་ཚ་གི་ཁ་གི་རྒྱ་ཡི་རེ་མ་ཀ་གི་མགོ་ན་དེ་ལང་མ་སོང་ནི་རེད། ཚ་སྨན་ལོང་མ་སོང་ན་ཁྱེད་འོ་ནི་ཚ་སྨན་གི་མ་གི་ད་འུ་ཅི་ཚ་ད་ཡི་དང་དེའི་འཕྲོ་ཟེར་ཀོ་ད་ཁྱོད་ཚ་དེ་ང་མ་ཅིག་ན་ལུས་ད་འོ་ནི་གང་ན་ལུས། ཁྱི་ཀ་ན་ཚ་ས་ནི་ཕན་ཐོགས་མ་རེད། ཁྱི་ཀ་ན་གནོད་ཚིག་ཡ་ཡི་རེད། ཚ་བ་མ་སྨན་པ་སྨན་པར་བཞེས་བཏང་ནས་སྨན་པ་འོག་སུ་དགོས་ནས་འབེན་འདྲ་འདྲ་ན་ར་འོ་འབེན་ལྟ་མོ་སང་བ་བས་མེད་ལ། ཁྱེད་འབེན་སང་འབུད་ཀྱི་རེད་ཞེས་ཞུ་རྒྱུ་ཡི་ཁྱོད་ནས་འོ་གི་འབེན་གཏོང་ལོང་མ་ཟིན་ནི་རེད་ད་འོ། ཚ་བ་མ་སྨན་པ་སྨན་པར་བཞེས་ཀྱི་འབེན་སང་བ་བས་དང་དེ་འཕྲོ་བརྒྱབ་ན་ཁྱེད་དུ་རྒྱོབ་ཀྱི་རེད་ཟེར་གི་ནི་ཁྱེད་ལྟ་མོ་བ་གི་འབེན་སང་བ་བས་མེད་ལ་ཁྱེད་གཏོང་བ་རྒྱག་རྒྱུ་རང་རང་ཐོ་ཐོ་ལ་རྒྱབ་བཏང་ནི་ར་དེ། འབེན་འདི་ཡོད་ཀྱི་རིག་པ་ཙམ་པོ་ཡིན་ནོ་འུ་ཚིག་གི་ཕ་ར་པའི་སྐོར་ལ་རྒྱབ་བཏང་ནི་ད་ལྟ་མོ་གི་མི་འདུག་ཡ། དེ་ཁོ་གི་དེང་སང་ཁྱེད་རྣམ་པ་ན་ཚོ་ཡོད་གི་ཞ་ཡི་ཚ་བ་སོགས་པ་ཁོ་སོང་ཞ་ཡི་ལ་ད་གི་ལོག་སོང་ནི་ཁ་ཅིག་མི་ཤེས་ནི་དཀའ་ལག་ན་པ་ཙམ་པོ་སྐུ་ཀོ་ཙམ་པོ་ད་ལྟ་དེ་རྒྱ་སྨན་འདི་ཡོང་གི་ཞིག་ནི་འདུག་དེ་ཆི་ཡོང་གི་ཞིག་ནི་རེད་ན་ཞ་ཏག་གི་ཞ་ཡི་ལ་ཤི་གི་གྲང་མོ་ལས་བཏང་ན་འདི་ལས་ནི་ངར་གི་ཞ་ཡི་ལས་ནི་ངར་གི་བོ་ངར་གི་ར་བོ། རྟ་ལྟ་མི་ཤེས་ག་ཁྱི་ལྟ་མི་ཤེས་ག་ན་རྟ་ལྟ་མི་ཤེས་ག་མ་ཤེས་ནི་ཚ་ལ་འུ་ཚ་ཡོད་མེད་དེ་ད་ཤ་ཡོད་པ་ཤི་ཐུབ་ཏུ་བཞག་གི་དག་གཅིག་པའི་ནི་ད་ཡིན་ཆོག་ནི་ར། དེ་གི་སྟེང་གི་ཚ་ཤེས་ནི་མ་ར། ཚ་བ་སྟེང་ན་འོ་ནོ་ཤེས་ནི་མ་ར། ཚ་བའི་རྔ་མ་མ་ལོན་ནི་རེད། ཐོག་ནས་བསད་བཏང་ནི་རེད། ཚ་བའི་རྔ་མ་མ་ལོན་ན་འུ་ཚ་བ་སྲོག་རྩ་ཤོར་སོང་ནི་ད་ད་ཤ་ཡི་དུ་མོ་ན་པ་རེད་དེ། ཨོ་ཡ། འདི་ལྟ་དེ་གི་དེ་ན་ད་ཚ་འདི་བྱ་སོ་ད། དེ་ཁུ་གི་སྨན་པ་དེ་རིགས་ཀྱི་ཉིན་དེ་དེ་ཡོད་ནི་རེད། རྒྱུ་ཆེན་གསུམ་པོ་མི་འདུ་བ་དེ་ཐེབས་ནི་མིན། རྒྱུ་ཆེན་གི་ནང་གི་ཚ་བ་སེ་ར་ཀ་མདོ་ར་རི་ཐང་ཐང་ཚོ་མི་ནི་ཐེབས་ནི་མ་རེད། དེ་ཚོ་ཅིག་ཐེབས་དགོས། དེ་ཁུ་གི་ད་འུ་ཅག་རླུང་གི་ཞེན་ཆགས་སྔོན་ནས་བསལ་བ། མཁས་པའི་ཞེན་ཆགས་འཕྲང་ལ་སྒུག་པ་དེ་ནི་ད་ཁ་སང་མི་ཁྱེད་རྣམ་པ་ཤེས་དང་ནོ་དེ་རེད། ད་ད་ཨ་ཏིར་གི་དཀའ་མོ་རེད་མོ། ཁ་གཏོང་རྒྱུ་སྨྲ་ཉན་ནི་མ་རེད། ཁ་ལོ་རྒྱུ་དེ་སྨྲ་ཉན་ནི་མ་རེད། ད་འུ་མཁས་པ་གྲགས་མེད་ད་དང་མོ། དེ་ལྟ་ན་ཁྱེད་ཁ་རེ་མ་ལོ་དང་ན་ཁྱོད་ལག་གི་ན་པ་དེ་ཆེ་གི་རེད། མཁས་པ་ཅེ་དེ་དང་། ཡང་མགོ་ཉན་ནི་མ་རེད། མགོ་ཉན་ན་ཁ་སང་འདི་ན་མ་ཚད་དོ་ཀ་མཁས་པ་ཆ་ཡ་གི་ལོག་སོང་ད་ངོ་ཁོ་གི་ལོ་མ་ཉེ་ར་དོ་ནོ་ག་རེད། ད་ཁ་གཏོང་རྒྱུ་མགོ་སོང་ནི་མཁས་པ་ཆ་ཡ་གི་ལོག་སོང་། ད་རུང་ལོ་ལོན་གི་མི་ནི་ལྷག་ལོ་ལོན་ཡིན་ན་ཁ་ཁྱོ་ཡ་ལོ་གི་ཁྱེད་ཁྱོ། དེ་ལྟ་ན་འུ་དེའི་མཚམས་ངོ་མ་འུ་དེ་ཤེས་དགོས་ནི་ད་དཀའ་མོ་དེ་ནི་རེད། ཚ་བ་རི་ཐང་མཚམས་དེ་ནི་ད་དཔེ་འཇོག་ནས་ཡིན་གྱི་ན་ཉིའི་དགོན་པ་ནས་ཡིན་གྱི་ན་ཉིའི་དུམ་པ་རེ་འདི་ཡོང་དགོས་ནས་ཡིན་གྱི་ན་འུ་ཐང་ར་རི་གཉིས་ཀྱི་ཁ་མཚམས་མ་ཐུག་ཡོད་མེད་ཤེས་དགོས་ནི་རེད། ད་དཀའ་མོ་ཞིག་རེད། དེ་ཁུ་བོ་ངས་ཁྱེད་ཉན་པར་ཁྱེད་ཚོ་ཞལ་རྒྱུན་ཤེས་ནོ་དེ་ད་ངོ་མ་དེ་རེད། ཡ་ད་རྩ་བལྟས་ན་ཆེ་བལྟས་ན། རྩ་བལྟས་ན་ར་ཚ་མགོ་ཙི་གེ་ཟིག་ཤི་འོག་གི། ཆེ་བལྟས་ན་ར་སྦྲང་ལུང་གི་མགོ་ཙི་གེ་ཟིག་ལངས་འོག་གི། དེ་བཏང་ན་ད་འདི་ཁ་ཟིག་བཏང་བཏང་ན་ཆེ་ལ་འདོད་ནི་ཚ་ལ་འུ།